གི་ཐུགས་རྗེའི་རྒྱ་བོད་མཚམས་སུ་འཁྲུངས། སྟོང་ཉིད་སྙིང་རྗེའི་འཇིག་རྟེན་ཁྱབ་པར་མཛད། གངས་ལྗོངས་འགྲོ་བ་སྐྱོབ་པའི་གཡར་དམ་ཅན། རྒྱལ་མཆོག་བསྟན་རྒྱ་མཚོར་ཕྱག་འཚལ་བསྟོད། རྒྱལ་སྲིད་ཆོས་སྲིད་བཞེས་ཏེ་དམག་འཁྲུག་བཀག་དོན་གྱི་ལུགས་ནས་འོ་སོགས་སླར་ཡང་བསྐྱར། རྒྱ་གར་ནས་བཟུང་ཐུབ་པའི་འཛམ་གླིང་འདིར། རིམ་གསལ་རྒྱལ་མཚན་བདུན་བསྟོད། བྱམས་བརྩེའི་སྙིང་པོ་ལ་སོགས་རིག་པའི་གནས། དབྱངས་གསལ་34འི་གསེར་ཕྲེང་འདབ་བརྒྱའི་བར། འཇིག་རྟེན་བདེ་བའི་འབྱུང་ཁུངས་བླ་མེད་དུ། གཟིགས་ཤིང་གསུང་གི་ཞུམ་མེད་འཛིན་པ་བསྟོད། དམག་འཁྲུག་བཙན་གནོན་རང་རྒྱལ་གཞན་ཕམ་གྱི། དགྲ་གཉེན་དབྱེ་འབྱེད་བློ་ཆུང་ཕན་བཏགས་ལས། རང་གཅེས་ཕྱོགས་འཛིན་ཁོ་ནའི་སྤྲིན་མཐོང་སྟེ། གཞན་གཅེས་ཐུགས་དམ་མཐིལ་དུ་འཛིན་པ་བསྟོད། གྲོས་ཚོགས་སྲིད་འཛིན་ལུགས་ལས་ལག་ཆ་དང་། མ་བསྐྱེད་རང་ལུགས་གཉིས་ལས་དཔལ་འབྱོར་ལུགས། བླངས་ཤིང་དམག་འཐབ་གཏན་དུ་སྤངས་པ་ཡི། དམངས་གཙོའི་ཤིང་རྟའི་སྲོལ་འབྱེད་ཆེན་པོར་བསྟོད། གནོད་ལན་གནོད་འཇལ་འཕྲལ་དུ་བདེ་འཁྲུག་ཏུ། གྱུར་དང་འགྱུར་བའི་ཀུན་ཕུང་ལོང་བའི་ལམ། བཀག་སྟེ་རང་བཞིན་གཉིས་སྨན་དབུ་མའི་ལམ། དུས་མཐུན་གསལ་བར་མཛད་ལ་ཕྱག་འཚལ་བསྟོད། སྟོན་མཆོག་དོན་ཀུན་གྲུབ་པའི་བསྟན་པ་ལ། སྟོན་པ་ལས་ཀྱང་མཛད་འཕྲིན་ཆེས་ཆེར་བསྐྱངས། སྟོན་མཆོག་ཡང་ཞལ་གཟིགས་ལ་ཤར་བའི། སྟོན་པ་དབྱེར་མེད་བསྟན་འཛིན་རྒྱ་མཚོར་བསྟོད། འཐུང་ཆུ་ཙམ་ལ་གཞལ་ཏེ་མི་ཡི་ཁམས། ཚོད་བགམ་ཚ་རེག་འཁྲུལ་པོ་གཅིག་པའི་དུས། ལྐོག་གྱུར་འཇལ་བྱེད་རིག་པ་གྲངས་མེད་ཀྱི། ཆོས་ཚན་གསུང་འདོད་འབྲེལ་ལམ་བཟང་ཞེས་བསྟོད། བཙན་གནོན་དབང་སྒྱུར་ཀླ་ཀློ་གདུག་རྩུབ་ཀྱིས། གངས་ལྗོངས་སྣོད་བཅུད་བརླག་པའི་ཁ་གཏད་དུ། ཆོས་རིག་སྐད་ཡིག་སྲོག་ལྟར་གཅེས་འཛིན་གྱི། འཚེ་མེད་གཉིས་སྨན་ཐབས་ཚུལ་འཛིན་ལ་བསྟོད། བླ་སྲོག་སྐད་དང་རིག་གནས་ཟུར་བཞག་གིས། ཤེས་མེད་བེམ་པོ་ལྟར་གྱུར་གཏོར་རྒྱུ་ཙམ། གཉེར་བ་རྐང་བཞིའི་ཚོགས་ལས་ཁྱད་ཕྱེ་བའི། རླབས་ཆེན་བོད་མི་བྱེད་ཚུལ་གདམས་ལ་བསྟོད། གྲངས་མེད་ཐུབ་པའི་གྲངས་མེད་བསྐལ་པ་རུ། འགྲོ་ལ་རྗེས་བརྩེའི་ཐབས་ཀྱི་མཆོག་ཅིག་ཏུ། གཟིགས་ཤིང་བསྔགས་པ་བྱང་ཆུབ་སེམས་མཆོག་གིས། འཆི་བདག་འཇོམས་ལ་དབང་བོར་བརྟན་བཞུགས་གསོལ། སྣོད་བཅུད་རྣམ་གཉིས་དེ་སྲིད་གངས་ཅན་ཞིང་། རྒྱལ་མཆོག་པད་དཀར་འཆང་བའི་དབུ་ཁྲིད་དང་། རླབས་ཆེན་བཀའ་དགོངས་ཉིད་དང་འབྲལ་མེད་འཇིག་རྟེན་ཞི་བདེར་འགྱུར་ཚུལ་རྟག་བརྟན་ཤོག། རླབས་ཆེན་བཀའ་དགོངས་ཉིད་དང་འབྲལ་མེད་འཇིག་རྟེན་ཞི་བདེར་འགྱུར་ཚུལ་རྟག་བརྟན་ཤོག། གལ་ཏེ་ཁྱེད་ཉིད་མི་བུ་དཀྱུས་མ་ཞིག་ཡིན་པའི་དབང་དུ་བྱས་ན། ཁྱེད་ལ་འདས་མ་ད་གསུམ་དང་འབྲེལ་བའི་ཡོན་ཏན་དང་ཁྱད་ཆོས་གྲངས་ལས་འདས་པ་ཞིག་མངའ་བས། ངས་དབྱངས་གསལ་གྱི་བརྡ་ལ་སྦྱར་བའི་སྙན་ངག་ཐུང་ངུ་འདི་ལྟར་ཞིག་ནང་ཡོངས་སུ་ཤོང་དཀའ་བ་ཞིག་ཡང་ཞུ་མ་དགོས། མེ་ཏོག་ཆུང་ཡང་མཆོད་རྫས། གུ་གུ་ཉུང་ཡང་སྨན་རྫས་ཞེས་པའི་དཔེ་ལྟར། རང་སེམས་དགའ་བདེས་མཚོན་པའི་མཆོད་ཡོན་ཅུང་ཟད་ཞིག་སྦྱོར་བར་སྤྲོ། ཀྱེ་འཛམ་གླིང་གི་སྤྱི་ནོར། ཞི་བདེ་ཡི་དེད་དཔོན། གངས་ཅན་གྱི་སྐྱབས་མགོན་དེ། དུས་རབས་འདིའི་བླ་མེད་ཀྱི་སྟོན་པ་ལགས། གང་ཉིད་ལྷག་པར་ལྷ་ཡི་བཀའ་ལུང་དང་། ལྷ་མོའི་ལང་ཚོ་དྭངས་གསལ་གྱི་ངོས་སུ་མངོན་པར་འཕོས་ཏེ། ཡི་གེ་ཨ་ཀ་མ་ཡི་བརྡ་དོན། ཨ་མདོ་སྐུ་ཕུ་དགོན་པའི་ཉེ་འཁྲིས་ཀྱི་སྟག་རྩེ་ཞེས་པའི་ཡུལ་དེ། གཟུགས་སྐུ་ཡི་མཚན་དཔེའི་ལང་མེ་ཞེས། དེ་དུས་ཁྱེད་ཀྱི་མཚན་ལ་ལྷ་མོ་དོན་གྲུབ་ཞེས་གསོལ་བ་ཐོས། ཡང་ཁོ་བོས་འདི་ལྟར་སེམས་ཏེ། གཅིག་བྱས་ན་ཁྱེད་ཀྱི་ཐོག་མའི་མཚན་དེ་ཡང་ཐོས་ཆུང་གིས་གསོལ་བ་ཞིག་ཡིན་ཚོད་མ་རེད། ཁྱེད་ཉིད་ཡབ་ཡུམ་ཀུན་དགའ་དང་ལྷན། དད་ལྡན་འབུམ་ཕྲག་མང་པོའི་དངོས་འབྱོར་དང་། ཡིད་སྤྲུལ་གྱི་མཆོད་པ་དུ་མས་མདུན་བསུ་ཞིང་། བཀའ་གཏེར་ཕོ་བྲང་རུ་ཞབས་སོར་འཁོད། དེ་དུས་སྐུ་ཉིད་དགུང་ལོ་6་ལས་སོན་མེད་ཀྱང་། ཁྱེད་ལ་བྱིས་པ་ཕལ་པ་ལས་འདས་པའི་བློ་གྲོས་དང་། མཛད་སྤྱོད་དུ་མ་ཞིག་ཡོད་པའང་ཤེས་མ་དགོས། དེ་ནས་བཟུང་ཁྱེད་ཀྱིས་བགྲང་བྱ་21་ལྷག་གི་རིང་ཐུན་མོང་དང་། ཐུན་མོང་མ་ཡིན་པའི་གནས་མང་པོ་ཞིག་ལ་ཉིན་མཚན་ཁོར་བུ་ཡུག་ཏུ་རྩོད་སྦྱོང་ལྷོད་མེད་མཛད་པའི་ཁྱེད་ནི། འཆད་རྩོད་རྩོམ་གསུམ་གྱི་གནས་ལ་སྨྲ་བ་འབྱུང་བའི་ཚེ་དབང་ཀུན་གྱི་གཙུག་རྒྱན་དུ་གྱུར། ཡིན་ན་ཡང་། རིམ་བཞིན་རྒྱ་དམར་གྱི་གཡོ་སྒྱུ་ཇེ་རྒྱས་སུ་གྱུར་པ་དང་ཆབས་ཅིག་བཙན་འཛུལ་གྱི་ཧམ་པ་ཇེ་ཆེ་རུ་གྱུར་ཙ་ན། མགོན་པོ་གང་ཉིད་བུམ་པ་བརྒྱ་ཕྲག་འགའ་དང་ལྷན། གསང་བདག་གིས་མི་འཇོག་ཀ་མེད་དུ་གྱུར། དེ་དུས་ཁྱེད་སྐུ་འཁོར་ཚོར། རྗེས་དྲན་གྱི་སྐྱོ་བ་ཐུགས་ལ་སྐྱེས། དྲ་ཆེན་གྱི་ཉེན་ཁ་སོགས་ཕྱི་འབྲེལ་དཀའ་ངལ་མང་པོ་ཞིག་བྱུང་ཡོད་དང་། ཀྱེ་འཛམ་གླིང་གི་སྤྱི་ནོར། ཞི་བདེའི་དེད་དཔོན། གངས་ཅན་གྱི་སྐྱབས་མགོན་དེ། དུས་རབས་འདིའི་བླ་མེད་ཀྱི་སྟོན་པ་ལགས། གལ་སྲིད་བཀའ་དེ་བཙན་བྱོལ་བ་ཚོའི་མགོན་དུ་སྐུ་ཉིད་ཕེབས་མེད་ན། གལ་སྲིད་ཁྱེད་ཀྱི་ཚབ་ཏུ་རང་ཚུགས་མི་བརྟན་པའི་སྐུ་དྲག་ཅིག་སླེབས་ཡོད་པ་ཡིན་ན། ཁོང་ཚོ་ནི་ཕོངས་བྱེད་ཀྱི་ཞོ་ཁྲི་ཞིག་དོར་ཏེ། རང་ཉིད་གཅིག་པུ་བདེ་ས་དང་སྐྱིད་ས་ཞིག་ཏུ་བྲོས་ཚར་ཡོད་ངེས། ཁྱེད་ཀྱི་ཟོལ་མེད་ཀྱི་བྱམས་བརྩེ་དང་། གུ་ཡངས་ཀྱི་ཐུགས་བསྐྱེད། ཐབས་མཁས་ཀྱི་ཚན་པ་བྱས་ཏེ། ཁོང་ཚོ་རང་དབང་གི་སྒོ་ནས་སོ་སོའི་འཚོ་གནས་ལ་རོལ་བའི་དབུགས་དབྱུང་ལེགས་པར་ཐོབ། རིམ་གྱིས་བཙན་བྱོལ་ཁྲོད། རྒྱ་དམར་གྱི་བཙན་གནོན་དང་སུན་གཙེར་གྱི་འོག་ནས་ཐོན་པའི་བྲོས་བྱོལ་བའི་གྲངས་འབོར་ཇེ་མང་ནས་ཇེ་མང་དུ་གྱུར། ཉིད་ཀྱི་བྱམས་བརྩེའི་ཐུགས་བསྐྱེད་དང་ཐབས་མཁས་ཀྱི་གཞི་རྒྱ་བླ་ལྷག་ཏུ་བསྐྱངས་ཏེ། བོད་མི་རིགས་ཀྱི་ངོ་བོ་ཟབ་གཏེར་དུ་གནས་པའི་རྩ་ལམ་ངོ་མ་དེ། མདོ་རྒྱུད་ཇི་སྙེད་འཆད་སའི་ཆོས་སྡེ་དང་། གནའ་དེང་གི་ཤེས་ཡོན་སྦྱོང་སའི་སློབ་གྲྭ་འཛུགས་སྐྲུན་སོགས། མེད་པར་ཡོད་པ་དང་ཡོད་པར་རྒྱུན་འཁྱོངས་པ་མ་ཟད། འཕྲལ་ཡུན་ལ་ཕན་པའི་བཀའ་སློབ་ཀྱི་ཕོན་པོ་རབ་དང་རིམ་པ་བསྩལ་པས། ཁྱེད་ཀྱི་ཕྱག་འོག་ཏུ་འཚོ་བའི་ང་ཚོ་ནི། འཛམ་གླིང་བཙན་བྱོལ་ཁག་གི་ཁྲོད་གཞན་གྱི་མིག་དཔེ་འོས་པ་ཞིག་བཀྲ་ཤིས་གྲུབ་ཡོད། ཀྱེ་འཛམ་གླིང་གི་སྤྱི་ནོར། ཞི་བདེའི་དེད་དཔོན་གངས་ཅན་གྱི་སྐྱབས་མགོན་དེ། དུས་རབས་འདིའི་བླ་མེད་ཀྱི་སྟོན་པ་ལགས། ཁྱེད་སྐུ་སྒེར་གྱི་བྱམས་བརྩེའི་རིན་ཐང་དང་། རྟེན་འབྱུང་གི་ལྟ་གྲུབ། ད་དུང་གོ་ལ་གཅིག་གྱུར་གྱི་དགོངས་བཞེད། ཆེས་རླབས་ཆེན་གྱི་ལམ་སྟོན་དེ་དག་ནི། འཛམ་གླིང་ཧྲིལ་པོ་འདིར། དམག་འཁྲུག་དང་བཙན་གནོན། མུ་གེ་དང་གོད་ཆག་སོགས་གནས་མེད་དུ་སེལ་ཞིང་། མདོར་ན་སྣོད་ལ་བརྟན་པ་ཐོབ་ཅིང་། བཅུད་ལ་ཞི་བདེ་འབྱུང་བའི་ཕན་བདེ་གི་སྨན་མཆོག་རེ་རེ་འགྲུབ་བོ། སྐུ་ཉིད་གང་དུ་བཞུགས་ཀྱང་། འཕྲལ་ཡུན་གྱི་གཞན་ཕན་ཁོ་ནར་དགོངས་པའི་ཁྱེད་ནི། དུས་རབས་འདིའི་བླ་མེད་ཀྱི་སྟོན་པ་དེ་ཡིན། ཀྱེ་འཛམ་གླིང་གི་སྤྱི་ནོར་ཞི་བདེའི་དེད་དཔོན་གངས་ཅན་གྱི་སྐྱབས་མགོན་དེ། དུས་རབས་འདིའི་བླ་མེད་ཀྱི་སྟོན་པ་ལགས། ཁྱེད་ཀྱི་སྐུ་གཟུགས་འཛམ་གླིང་འདིར། རྟག་ཏུ་ནུབ་པ་མེད་པ་མེད། ཁྱེད་ཀྱི་ཕན་བདེའི་གསུང་དབྱངས་ས་ག་འདི་ནམ་ཡང་ཡལ་བ་མེད་པ་མེད། ཁྱེད་ཀྱི་ཐུགས་བཞེད་ཉི་མའི་དཀྱིལ་འཁོར་དེ་འགྲོ་ཁ་འདིར་ནམ་ཡང་རྟག་བརྟན་དུ་འཆར་བ་མེད། ཐུགས་རྗེ་གནང་།